བྱུང་། རྒྱ་གར་གཞུང་གིས་ཆ་བཞག་པ་ཡིན་ན་སྐབས་རེ་ཨ་ནི་ཅིག་ཕ་གི་གནོད་ཡ་ཉེན་ཁ་ཡོད་རེད་མདོག་མདོག་བྱས་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། རྒྱ་ནག་ལ་དོ་ཕོག་མི་འགྲོ་ཡ་གི་སྐད་ཆ་འཇམ་བཤད་ཁོ་རང་འདྲ་བོ་ཅིག་བྱས་ནས་བསྡད་ཡ་གི་ཅིག་ལམ་ཁ་ཅིག་བཙལ་བསྡད་ཀྱི་རེད། ད་འདི་ཚོའི་རིགས་འདི་ལ་དེ་འདྲའི་རང་གནང་མི་དགོས་ཡ་བྱས། སྐབས་རེ་སྐབས་རེ་དོན་གོ་ས་ལ་ཡ་དངོས་སུ་ཐོན་ནས་ཅིག་བཀའ་མོལ་གནང་ཐུབ་པ་འདྲ་བོ་ཅིག་ཡོང་ཡ་གི་ཐོག་ལ་ང་ཚོས་ད་ལྟ་འདི་གྲོས་ཆོད་བཞག་ཡ་དང་དེ་ཚོ་གི་ཏན་ཏན་ཤུགས་སྣོན་ཐེབས་ཀྱི་རེད་བསམ་ང་ཚོས་ཡིད་ཆེས་བྱེད་ཀྱི་ཡོད། ལྷན་ཚོགས་དེར་ཚོགས་གཙོ་ལོ་ཆེན་རིན་པོ་ཆེ་མཆོག་གི་གཙོ་སྐྱོང་འོག་ལྷན་ཚོགས་དེ་གནང་ཡོད་པ་དང་། ལྷན་ཚོགས་དེའི་དགོང་མོའི་གསོལ་སྟོན་སྐབས་རྒྱ་གར་གྱི་ཁྲིམས་དོན་བློན་ཆེན་ཀི་རན་རི་ཇི་ཇུ་མཆོག་དང་རྒྱ་གར་ལ་དྭགས་ཁུལ་གྱི་དབུས་ཀྱི་གྲོས་ཚོགས་འཐུས་མི་འཇམ་དབྱངས་ཚེ་རིང་རྣམ་རྒྱལ་ལགས་དང་། དེ་བཞིན་རྒྱ་གར་ནང་པའི་གྲངས་ཉུང་མི་རིགས་ཀྱི་འཐུས་མི་རིན་ཆེན་ལྷ་མོ་ལགས་བཅས་ཚོགས་ཞུགས་གནང་ཡོད་པ་རེད་འདུག་གཞི་རྩའི་རྒྱ་ནག་གཞུང་གིས་ཕྱི་ལོ་2007ལོར་བོད་བརྒྱུད་ནང་བསྟན་སྤྲུལ་སྐུའི་ཡང་སྲིད་དོ་དམ་བྱེད་ཐབས་ཞེས་པའི་ཁྲིམས་སྲོལ་གཏན་འབེབས་བྱས་ཏེ། བོད་པའི་དགོན་སྡེ་ཁག་གི་འཛིན་སྐྱོང་སྤྱི་དང་། བྱེ་བྲག་ཏུ་བླ་སྤྲུལ་ཡང་སྲིད་ངོས་འཛིན་བྱེད་པའི་དབང་ཆ་ཡོངས་རྫོགས་རྒྱ་ནག་གཞུང་ལ་ཡོད་པའི་སྲིད་བྱུས་གཏན་འབེབས་བྱས་ཡོད་ན་ཡང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ངོས་ནས་༸གོང་ས་མཆོག་གི་སྐུའི་ཡང་སྲིད་ཀྱི་སྐུ་དབང་དེ་མགོན་པོ་གང་ཉིད་ལ་ཡོད་པ་ལས་རྒྱ་ནག་གཞུང་ལ་མེད་པ་གསལ་སྟོན་གནང་ཡོད་ཅིང་། ཨ་རིའི་གཞུང་གིས་ཀྱང་ཕྱི་ལོ་2020ལོར་བོད་ཀྱི་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་ཡིག་ནང་མ་འོངས་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཀྱི་གནད་དོན་ཐོག་རྒྱ་ནག་གཞུང་ནས་ཐེ་བྱུས་བྱས་པ་ཡིན་ན། ཁས་ལེན་བྱ་རྒྱུ་མིན་པའི་ཐག་གཅོད་གནང་ཡོད་པ་རེད། གཞི་རྩའི་རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་རྒྱ་གར་ཧི་མ་ལ་ཡའི་ནཱ་ལེནྡྲའི་ནང་པའི་སྲོལ་རྒྱུན་ལྷན་ཚོགས་དེ་ནི། གཙོ་བོ་རྒྱ་གར་ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་ཡོད་པའི་ནང་པའི་རིས་མེད་ཆོས་སྡེ་ཁག་གི་བཤད་སྒྲུབ་འཆད་ཉན་གོང་འཕེལ་གཏང་ཐབས་གནང་བ་བརྒྱུད། དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་དེ་བདག་གཅེས་རྒྱུན་འཛིན་བྱ་རྒྱུ། དམིགས་ཡུལ་འཛིན་ཏེ་གསར་འཛུགས་གནང་བའི་ཚོགས་པ་ཞིག་ཡིན་པ་དང་། ལྷན་ཚོགས་དེའི་ཁྱབ་ཁོངས་ས་གནས་ཁག་ནས་རྒྱ་གར་བྱང་ཕྱོགས་ལ་དྭགས་དང་། ཧི་མ་ཅལ་མངའ་སྡེ་ལ་ཧུལ་སྤི་ཏི་དང་ཀི་ནོར། ཀ་ཛ་དང་ཨུ་ཏར་ཁཱན་མངའ་སྡེ་ཨུ་ཏར་ཀ་ཤི་དང་དོན་ཌ། རྒྱ་གར་བྱང་ཤར་ཀ་རྡོར་སྒང་གསུམ་དང་དེ་བཞིན་བྱང་ཤར་ཨ་རུ་ན་ཅལ་མངའ་སྡེ་མོན་རྟ་དབང་ཁུལ་བཅས་ཡིན་པ་རེད་འདུག་ལ། ལྷན་ཚོགས་དེའི་ཁྱབ་ཁོངས་ས་གནས་ཁག་ཏུ་ནང་པའི་ལྷན་ཚོགས་གོ་སྒྲིག་གནང་བཞིན་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།